ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལྟ་བ་ཡིན་ད་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་སྔོན་མ་ནས་ཨི་རན་གྱི་རྡུལ་ཕྲན་གྱི་ས་ཚིགས་དེ་ཚོ་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཏེ་ད་དངོས་སུ་ཨ་ནི་དྲག་རྒོལ་བྱེད་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་ནས་ངས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨི་ཟི་རལ་དང་ཨི་རན་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན་ད་ཅིག་རྒྱ་སྐྱེད་ཇེ་ཆེ་ཡང་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་རེད། དེ་ནས་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གིས་ད་ཨི་རན་ཁོ་རང་ཚོ་རྡུལ་ཕྲན་མཚོན་ཆ་ཟེར་ན་རེད། ཡང་ན་རྡུལ་ཕྲན་བཟོ་སྐྲུན་བྱེད་ཀྱི་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་མཉམ་དུ་གྲོས་ཆོད་བཞག་དགོས་ཡ་ལ་ཁོ་རང་གིས་ཅིག་ད་བདུན་ཕྲག་གཉིས་ཙམ་རིང་གི་དུས་ཚོད་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ད་གནས་སྟངས་འདྲ་མི་འདྲ་ཅིག་མང་པོ་ཅིག་སླེབས་ཡོང་དུས་ད་མངོན་གསལ་དོད་པོ་དེ་ག་རེ་ཆགས་རེད་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་གིས་དུས་ཚོད་སྤྲད་ན་རེད་མ་སྤྲད་ན་རེད། གང་ལྟར་ཨི་རན་དེ་རྩ་བ་ཉིད་ནས་མགོ་བཏགས་ཞུ་རྒྱུ་མེད་པ་དང་། ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་རྒྱུ་མིན་པ། ཨ་མི་རི་ཀ་མཉམ་དུ་གྲོས་ཆོད་བཞག་རྒྱུ་མིན་པ། ད་དེ་འདྲ་གི་གནད་དོན་ཐོན་པ་མ་ཟད་པའི་གི་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ཨི་རན་ཟེར་ཨི་རན་གྱིས་ཨ་མི་རི་ཀ་གི་ཐོག་ལ་ཕར་ལ་སྐྱོན་བརྗོད་དང་ཉེན་བརྡ་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་རོབ་དང་རིམ་པ་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཌོ་ནལ་ཊམ་གིས་དེ་སྔོན་བདུན་ཕྲག་གཉིས་སྤྲད་པ་དེ་ནང་ལོགས་ནས་བདུན་ཕྲག་གཅིག་མ་སོང་བའི་སྔོན་ལ་ཨ་ནི་ཁོ་རང་གི་དྲག་རྒོལ་དེ་དངོས་སུ་འགོ་བཙུགས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱི་ཐོག་ལ་ད་རེ་བ་མེད་པའི་གི་གནས་སྟངས་ཆགས་བསྡད་རེད། ཁོ་རང་གི་རེ་བ་དེ་ཅི་རེད་ཟེར་ན་ཨི་རན་མཉམ་དུ་གྲོས་མོལ་གྱི་ཐོག་ནས་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་གྲོས་ཆོད་ལ་ཨི་རན་གྱིས་མོས་མཐུན་བྱེད་དགོས་པའི་གི་གནད་དོན་དེ་རེད་པ། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཡོང་རྒྱུ་མེད་པ་གི་མངོན་གསལ་དོད་པོ་ཅིག་ཆགས་འོང་དུས། དེ་ནས་ཌོ་ནལ་ཊམ་གིས་ད་དངོས་སུ་ཅིག་ཨ་མི་རི་ཀ་གི་དམག་མི་གིས་ཨི་རན་གྱི་རྡུལ་ཕྲན་ས་ཚིགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་ཕ་ནས་བརྩིས་པ་ཡིན་ན་ཚེས་པ་21ཕྱི་ཟླ་དྲུག་པ་གི་འདི་ནས་བརྩིས་པ་ཡིན་ན་ཞོགས་པ་ག་རེ་ལབ་དགོས་རེད། ཕྱི་ཟླ་དྲུག་པའི་གི་ཚེས་པ་22ད་གཟའ་ཉི་མ་དེ་འཁེལ་བསྡད་འདུག་བ། དེ་ཙམ་པ་ད་དེ་ལ་ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གིས་ད་དངོས་སུ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ལ་ཨ་མི་རི་ཀ་གི་དམག་དཔུང་ལ་བཀའ་བཏང་ནས་དངོས་སུ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་དྲག་རྒོལ་བྱེད་ས་གི་ས་ཆ་ག་ན་རེད་ཟེར་དུས་ཙམ་པ། ཨ་ནི་གཙོ་བོ་དེ་འདྲ་ཡིན་ན་ད་ལྟ་གི་ཨི་རན་ནང་ལོགས་ཡོད་པའི་གི་ཨ་ནི་རྡུལ་ཕྲན་ད་མཚོན་ཆ་ཡིན་ན་རེད། ཡང་ན་རྡུལ་ཕྲན་གྱི་ནུས་པ་དང་གློག་དང་འདྲ་འབའ་བྱེད་ཀྱི་ག་རེ་ཡིན་པ་ཡིན་ན། ད་དེ་འདྲ་གི་ས་ཚིགས་གཙོ་བོ་གསུམ་ཡོད་ནི་རེད། དེ་གསུམ་ནང་ལོགས་ནས་ད་གཙོ་བོ་ས་ཆ་བཙན་ཤོས་འདྲ་དེ་ག་ན་རེད་ཟེར་དུས་ཙམ་པ་ཧྥོ་ཌོ་ལབ་ཡ་དེ་རེད། དེ་དང་གཞན་པ་གཉིས་དེ་ན་ཊན་ཛི་ལབ་ཡ་དེ་དང་ཨ་ནི་གཅིག་དེ་ཨི་ཛི་ཧྥ་ཧན་ལབ་ཡ། ད་དེ་ས་ཚིགས་འདི་གསུམ་ལ་གཙོ་བོ་དམིགས་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་དྲག་རྒོལ་དེ་བྱས་ནས་ཨ་མི་རི་ཀ་གི་དཔུང་འཇུག་གི་ལས་འགུལ་ཅིག་ཡོད་རེད་པ། ཨོ་པ་རེ་ཤན་ལབ་ཡ་འདིའི་དམག་མི་གི་ལས་འགུལ་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་ལབ་འདུག་ཟེར་ན། ཁོང་ཚོ་གིས་འདི་ལབ་འདུག Spectacular Military Success ལབ་ནས་མིང་དེ་འདྲ་ཅིག་བཏགས་བཞག་པ་ཅིག་ཆགས་བསྡད་ཤག་ད་དམག་གི་ལས་འགུལ་འདི་བརྒྱུད་ནས་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ས་ཚིགས་འདི་གསུམ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲག་རྒོལ་དེ་བྱས་ནས་དམིགས་བསལ་གྱི་ཨ་མི་རི་ཀ་གིས་མཚོན་ཆ་ག་རེ་བེད་སྤྱོད་གཏོང་ཡོད་རེད་ཟེར་གྱི་ཡོད་རེད་པ། ད་མཚོན་ཆ་འདྲ་མི་འདྲ་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་མཚོན་ཆ་ག་རེ་བེད་སྤྱོད་གཏོང་ཡོད་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ངས་དེ་སྔོན་ཞིབ་ཕྲ་འདྲ་ཅིག་ཞུས་ཡིན། ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་ཧྥོ་ཌོ་ལབ་ཡ། ད་ལྟ་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་ཟེར་ཡ་གི་དེའི་གི་ས་ཚིགས་དེ་འདྲ་ཡིན་ན་ཧ་ལས་པ་གི་ས་ཆ་བཙན་པོ་རི་གི་འོག་ལ་མར་ས་འོག་ལ་ཡོད་པའི་གི་དེ་འདྲ་གི་བཤད་ཡོད་རེད། ད་དེ་གཏོར་དགོས་ཡོད་ན་ཨ་མི་རི་ཀ་མ་གཏོགས་པའི་གི་ཨི་ཟི་རལ་ལ་མཚོན་ཆ་དེ་འདྲ་མེད་པའི་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གཏོར་ཡ་ལ་ཨ་མི་རི་ཀ་གིས་མཚོན་ཆ་དེ་བེད་སྤྱོད་གཏོང་དུས། ད་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་དུས། ད་དྲག་རྒོལ་བྱེད་དགོས་སུ་དྲག་རྒོལ་ངན་པ་བྱེད་དགོས་རེད་པ། མ་གཏོགས་པའི་ཁ་རོག་ཕ་ད་ཅིག་ཁ་པར་བཤུས་ཙམ་ཅིག་ཡང་ན་ཅིག་ག་རེ་ལབ་དགོས་རེད། རྨ་བཟོ་ཙམ་འདྲ་ཅིག་གིས་གང་གི་ཡང་ཅིག་ཕན་ཐོགས་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གིས་ད་ཅིག་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གིས་ད་དམིགས་བསལ་གྱི་དམག་གི་གནམ་གྲུ་B2་Stealth ཨ་ནི་འབར་མདེལ་དེ་འདྲའི་གཡུག་མཁན་གྱི་གནམ་གྲུ་ཡོད་རེད་པ། འོ་གནམ་གྲུ་དེ་འདྲས་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གནམ་གྲུ་དེ་འདྲ་ཡིན་ན་གྲངས་ཀ་དེ་དྲུག་འདྲ་ཅིག་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ད་ངས་ཁ་སང་རེད་ཁ་ཉིན་མོ་རེད། བསམ་གྱིས་བཟོས་ཡིན། དེ་ནང་ལོགས་ལ་ཨ་མི་རི་ཀ་ནས་དམིགས་བསལ་གྱི་གོམ་ལབ་ཡ་གི་གླིང་ཕྲན་ཅིག་འདུག་པ། དེ་ཧྥི་ལི་ཕི་དང་ད་ལྟ་གི་ཞི་བདེ་རྒྱ་མཚོ་གི་ག་རེ་ལབ་དགོས་རེད། ནུབ་ངོས་ལ་ཡོད་པའི་གི་ཨ་མི་རི་ཀ་གི་བདག་དབང་གི་གླིང་ཕྲན་ཅིག་དེ་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ལྟ་B2་ཟེར་ཡ་དམག་གི་གནམ་གྲུ་དྲུག་དེ་གཏོང་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་དངོས་སུ་ཨ་ནི་ཁོ་རང་ཚོ་གི་དེ་ནས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཡོད་པའི་ཟེར་གི་རེད་པ། གནས་ཚུལ་དེ་རྦད་དེ་གསལ་རུ་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་གནམ་གྲུ་དྲུག་བྱས། ད་གནམ་གྲུ་དྲུག་དེ་ཡིན་ན་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་ཅིག་ཡོད་བསྡད་པ་རེད། དམིགས་བསལ་གྱི་ཁོ་རང་གི་ཅིག་ད་ཁྱད་ཆོས་འདྲ་ཅིག་བཤད་པ་ཡིན་ན། ཁོ་གི་དམིགས་བསལ་གྱི་འབར་མདེལ་ད་ ཨ་མི་རི་ཀ་ལ་འབར་མདེལ་ཧ་ལས་པ་གི་ཞེད་སྣང་ཚ་བོ་ཅིག་ཡོད་བསྡད་པ་དེ་བཤད་ཡོད་རེད། ཨ་མི་རི་ཀ་མ་གཏོགས་པའི་གི་ད་ལྟ་འཛམ་བུ་གླིང་ནང་ལ་མེད་པའི་གི་བཤད་བསྡད་པའི་གི་འབར་མདེལ་ཧ་ལས་པ་གི་ཞེད་སྣང་ཚ་བོ་ཅིག་ཡོད་པ་བཤད་བསྡད་ཀྱི་ཡོད་རེད། ད་དེ་ལས་མིང་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་མིང་ཡོངས་གྲགས་ཀྱི་ཐོག་ནས་ཡིན་ན་GBU-57ལབ་ཀྱི་འདུག་བ། ད་དེ་མ་ཡིན་པ་གི་ཡང་ན་མོབ་ལབ་ཀྱི་ཡོད་རེད། Massive Ordnance Penetrator Bomb ལབ་ཀྱི་འདུག་བ། ཡང་མིན་ན་ཁོ་ལ་གཞན་པ་ཅིག་ག་རེ་ཟེར་ན། Bunker Buster Bomb ལབ་ནས་ད་དེ་འདྲའི་མིང་འདྲ་མི་འདྲ་མང་པོ་ཡོད་བསྡད་པ་རེད། ད་དེ་བམ་དེ་འབར་མདེལ་དེ་ཁོ་གཉིས་དེ་ད་ལྟ་གི་ཨ་མི་རི་ཀ་གི་ད་གནམ་གྲུ་B-2ལབ་ཡ་དེ་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད་བ། དེའི་གི་ཨ་ནི་གནམ་གྲུ་དེའི་གི་ད་ལྟ་གི་འབར་མདེལ་གི་དེ་འདྲའི་ག་ཚོད་ཁུར་ཐུབ་རེད་ཟེར་དུས་གནམ་གྲུ་གཅིག་གིས་ཨ་ནི་ཐེངས་མ་གཅིག་ལ་འབར་མདེལ་གྱི་རིགས་དེ་འདྲ་གཉིས་ཁུར་ཐུབ་ཡོད་པ་དེ་འདྲ་བཤད་ཀྱི་འདུག་ད་འབར་མདེལ་དེ་འདྲ་ལ་ཡིན་ན་ཧ་ལས་པ་གི་ལྗིད་ཚད་སྲ་མོ་ཡོད་རེད་བ། ད་དེ་འདྲ་ཁུར་ཐུབ་མཁན་གྱི་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དུས་ཙམ་པ་ད་འབར་མདེལ་དེ་འདྲ་ག་ཚོད་ཅིག་ད་རེས་བརྒྱབ་འདུག་ཟེར་དུས་ཙམ་པ་ད་འབར་མདེལ་དེ་འདྲ་ཡིན་ན་གྲངས་ཀ་12ཙམ་ཡོད་པ་བཤད་ཀྱི་ཡོད་རེད། ད་དེ་སྔོན་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་བྱེད་མཁན་མཁས་པ་དེ་འདྲ་གི་བཤད་སྲོལ་ལྟ་བ་ཡིན་ན། ད་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་ཡོད་པའི་གི་ས་འོག་ལ་ཡོད་པའི་གི་ས་ཆ་བཙན་པོ་དེ་གཏོར་རྒོལ་གཏོང་དགོས་ཀྱི་ཡོད་ན་མ་མཐའ་ས་ལས་ཨ་མི་རི་ཀ་གི་ཞེད་སྣང་ཚ་བོ་གི་འབར་མདེལ་དེ་འདྲ་རིགས་མང་པོ་ཅིག་རྒྱག་དགོས་ཐུག་རེད་མ་གཏོགས་པའི་གི་གཅིག་གཉིས་ཙམ་ཅིག་གི་བརྒྱབ་ནས་བརླག་གི་ཡ་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་བཤད་གི་འདུག་བ། དེ་རྒྱུ་མཚན་དེ་ཅི་རེད་ཟེར་ན་ས་འོག་ལས་ཧ་ལས་པ་གི་མ་གཏིང་ཟབ་པོ་ནང་ལོགས་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་དུས། ཨ་ནི་དེ་འདྲའི་གཏོར་ཡ་ལ་ཨ་མི་རི་ཀ་གི་འབར་མདེལ་དེ་མ་གཏོགས་པའི་གི་ད་གཏོར་མི་ཐུབ་ཡ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་གནམ་གྲུ་དེ་གི་ཆེ་ཆུང་འགའ་བཤད་ན་ལྗིད་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དམིགས་བསལ་གྱི་ང་ཚོ་ཀི་ལོ་གྷ་རམ་གྱི་ཐོག་ནས་བཤད་ན་13600ལྷག་ཙམ་ཡོད་པའི་གི་དེ་འདྲ་ཅིག་བཤད་གི་འདུག་དེའི་གི་རིང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་ཕིཊ་20ཙམ་ཡོད་པ། དེའི་གི་ཞེང་ཚད་ཟེར་ཡ་ཅིག་ཡོད་རེད་བ། ཕར་འཕྲེད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཕིཊ་2 དང་ཚེག་6འདྲ་ཅིག་ཡོད་པ་དེ་འདྲ་བཤད་གི་འདུག་ཨ་ནི་དེའི་གི་དམིགས་བསལ་གྱི་ཁོ་རང་གི་ཁྱད་ཆོས་འདི་ད་ཁོ་རང་གི་བྱེད་ལས་ཅིག་ཡོད་རེད་བ། འདི་གི་ཐོག་ནས་བཤད་པ་ཡིན་ན་ད་ང་ཚོ་གི་ས་གོ་ལ་ས་མར་ཕུ་རྒྱུ་དང་དེ་ནས་བྲག་དེ་ཚོ་གཏོར་ནས་མར་ཁུང་ཕུ་རྒྱུ་དང་དེ་བཞིན་གྱི་དམིགས་བསལ་གྱི་ད་མཚོན་ཆ་ཞེད་སྣང་ཚ་བོ་དེ་ནི་འབར་མདེལ་གས་ལ་ཡོད་པ་ཡིན་ན་དེ་ཚོ་ཕར་གཏོར་ཐུབ་ཡག་གི་བཀག་ཐུབ་ཡག་གི་ད་དེ་འདྲ་གི་ནུས་པ་ཧ་ལས་པ་གི་ཁྱད་ཆོས་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་བཞིན་གྱི་དམིགས་བསལ་གྱི་འདི་རྒྱག་ཡོང་དུས་ཙམ་པ་ཐེངས་མ་རེ་རེ་རྒྱག་དུས་འདི་གི་མར་ས་ད་ས་ཡིན་ན་རེད། བྲག་ཡིན་ན་རེད། མར་ཁུང་ཕུ་ཡག་ཅིག་ཡོད་རེད་བ། འདི་གི་ཐོག་ནས་ཁུང་ཕུ་ཡག་གི་རིང་ཚད་ཀྱི་ཐོག་ནས་ག་ཚོད་ཚད་ཅིག་ཕུ་ཐུབ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཕིཊ་200ལྷག་ཙམ། ད་དེ་མི་ཊར་གྱི་ཐོག་ནས་བཤད་པ་ཡིན་ན་མི་ཊར་60ལྷག་ཙམ་ཅིག་བཤད་གི་འདུག་ད་དེ་ཚད་ཅིག་ཁུང་ཕུ་ཐུབ་ཀྱི་ཡོད་རེད་ཟེར་གི་ཡོད་རེད། ད་དེ་འདྲ་བཤད་ཡོང་དུས་ཙམ་པ་ཨི་རན་གྱི་ད་ལྟ་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་བསྡད་ས་གི་ཧྥོར་ཌོ་ལབ་ཡག་གི་ས་ཆ་བཙན་པོ་འདི་ལ་ཡིན་ན་འདི་ད་ལྟ་གི་རི་འོག་ནས་མར་བརྩིས་པ་ཡིན་ན་ཨ་ནི་མི་ཊར་190ལྷག་ཙམ་ཡོད་པ་བཤད་གི་ཡོད་རེད། དེ་ཡིན་ཙམ་པ་མ་མཐའ་ས་ལས་ཨ་མི་རི་ཀ་གི་ད་དམིགས་བསལ་གྱི་འབར་མདེལ་ཞེད་སྣང་ཚ་བོ་འདི་ཁ་ཤས་ཀྱིས་མ་རྒྱག་པ་ཡིན་ན་ཨ་ནི་གཅིག་གཉིས་ཙམ་རྒྱག་པ་གི་དེ་གཏོར་རྒོལ་གཏོང་རྒྱུ་དང་དཔལ་དུ་མེད་མེད་གཏོང་ཡ་བཟོ་ཡ་གི་ད་གླགས་རྩ་བ་ཉིད་ནས་མི་ཁེལ་བའི་གི་གནད་དོན་དེ་འདྲ་རེད་འདུག་ལེ། དེ་གི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཨ་མི་རི་ཀ་གི་འབར་མདེལ་ཞེད་སྣང་ཚ་བོ་འདི་གྲངས་ཀ་ཡིན་ན་12ཐམ་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཨ་ནི་འབར་མདེལ་ཞེད་སྣང་ཚ་བོ་འདི་རྒྱབ་ས་ས་ཆ་གཙོ་བོ་ག་ན་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གི་ཨི་རན་ནང་ལ་ཡོད་པའི་གི་རྡུལ་ཕྲན་བཟོ་སྐྲུན་བྱེད་ས་གི་ས་ཆ་བཙན་ཤོས་ཧྥོར་ཌོ་ལབ་ཡ་དེ་ནང་ལ་རྒྱག་ཡོད་པ་བཤད་གི་ཡོད་རེད། ད་ད་ལྟ་དམིགས་བསལ་གི་B-2གནམ་གྲུ་འདི་གི་འབར་མདེལ་ཞེད་སྣང་ཚ་བོ་དེ་ཚོ་ཁུར་ནས་རྒྱབ་ས་ཅིག་ཡོད་རེད་བ། དེ་རྒྱབ་ས་གཙོ་བོ་དེ་ནི་ཧྥོར་ཌོ་ལབ་ཡ་ས་ཚིགས་དེ་ལ་ཡིན་པ་བཤད་གི་ཡོད་རེད། ད་གཞན་པ་ངས་ས་ཚིགས་གཉིས་བཤད་སོང་བ། ད་ལྟ་གི་ན་ཊན་ཛི་ལབ་ཡ་དེ་དང་ད་ལྟ་ཨི་སི་ཧྥ་ཧན་ལབ་ཡ་ས་ཆ་གི་གཞན་པ་རྡུལ་ཕྲན་བཟོ་སྐྲུན་བྱེད་ས་གཉིས་ཡོད་རེད་ཟེར་སོང་བ། ད་དེ་གཉིས་འདྲ་ཡིན་ན་ཧྥོར་ཌོ་ནང་བཞིན་གི་བཙན་པོ་དེ་འདྲ་མེད་པ་བཤད་གི་ཡོད་རེད། དེ་ཙམ་པ་ད་དེ་འདྲ་མེད་ཚར་དུས་དེ་ལ་དཔག་པའི་གི་ཨ་མི་རི་ཀ་གི་ཡང་དམིགས་བསལ་གི་འབར་མདེལ་དེ་འདྲ་རྒྱག་ཡོད་པ་བཤད་གི་ཡོད་རེད། ད་འབར་མདེལ་དེ་ཚོ་ཡིན་ན་ག་ནས་རྒྱག་འདུག་ཟེར་དུས་ཙམ་པ་གནམ་ནས་གཡུག་པ་ནས་གནམ་གྲུ་གི་གཡུག་ནས་རྒྱག་ཡོད་པ་ཅིག་བཤད་གི་ཡོད་མ་རེད། ད་དེ་ཚོ་དེ་དམིགས་བསལ་གྱི་མཚོ་ཐོག་གི་གྲུ་གཟིངས་ཀྱི་ཐོག་ནས་ཨ་ནི་ཨ་མི་རི་ཀ་གི་འབར་མདེལ་ཁུར་ནས་རྒྱག་ཡོད་པ་བཤད་གི་ཡོད་རེད། དེ་ཙམ་པ་དེ་འདྲ་གི་གྲངས་ཀ་ཐོག་ནས་བཤད་པ་ཡིན་ན་ཨ་ནི་འབར་མདེལ་དེ་གི་མིང་ལ་ཀྲོ་མ་ཧག་གི་ལབ་གི་འདུག་བ། དེ་ལ་གི་གྲངས་ཀ་དེ་འདྲ་ཡིན་ན་30ཙམ་ཅིག་རྒྱག་ཡོད་པ་བཤད་ཡོད་རེད། ད་དེ་མཚོ་ཐོག་རང་ནས་རེད། ད་གནམ་ནང་གནམ་གྲུ་གི་གཡུག་ཡོད་པ་བཤད་གི་ཡོད་མ་རེད། དེའི་མཚོ་ཐོག་ནས་རྒྱག་འཇོག་གི་དམིགས་བསལ་གྱི་འབར་མདེལ་30ཐམ་པ་དེ་ཨ་ནི་གཞན་པ་ཨི་རན་ལ་ཡོད་པའི་གི་ཨི་རན་ནང་ལོགས་ཡོད་པའི་གི་རྡུལ་ཕྲན་བཟོ་སྐྲུན་བྱེད་ས་གི་ས་ཚིགས་གཉིས་དེ་ལ་རྒྱག་ཡོད་པ་བཤད་ཡོད། རྒྱུ་མཚན་ཅི་རེད་ཟེར་ན་ས་ཆ་གཞན་པ་གཉིས་དེ་ཡིན་ན་ཧྥོར་ཌོ་ནང་བཞིན་གྱི་ས་ཆ་བཙན་པོ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འབར་མདེལ་དམིགས་བསལ་གྱི་ནུས་པ་ཆེན་པོ་དང་རྒྱང་རིང་པོ་འགྲོ་ཐུབ་མཁན་གྱི་དེ་འདྲ་གི་ཡོད་རེད་བ། Long range missiles ལབ་འདུག་འོ་དེ་ཚོ་རིགས་དེ་རྒྱག་ཡོད་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་དེ་འདྲའི་འབར་མདེལ་བརྒྱབ་ནས་ད་དེ་དང་འབྲེལ་བའི་ཐོག་ནས་མཇུག་སྡོམ་འདྲ་མ་སོང་ད་ད་ལྟ་བར་དུ་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་ད་བཤད་སྲོལ་མི་འདྲ་བ་མང་པོ་ཡོད་དེ་ལས། ད་ཨ་མི་རི་ཀ་གི་ངོས་ནས་ཅི་བཤད་འདུག་ཟེར་ན་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་གས་ཁོ་རང་གིས་དྲག་རྒོལ་བྱས་ཚར་བ་དང་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཅིག་བསྒྲགས་གཏམ་སྤེལ་གྱི་འདུག་བ། དེ་སྐབས་སུ་ལས་ད་ཁོ་རང་ཚོ་གི་ཨ་མི་རི་ཀ་གི་ད་རེས་ཀྱི་དྲག་རྒོལ་འདི་འདྲ་བྱེད་རྒྱུ་གི་ཁྲོད་ནས་ཨ་ནི་ཅིག་ཨི་རན་ནང་ལོགས་ཡོད་པའི་གི་ད་རྡུལ་ཕྲན་གྱི་ས་ཚིགས་གསུམ་ལ་དྲག་རྒོལ་བྱས་རེད་བ། དེ་ཚོ་ཚང་མ་རྦད་དེ་ཡོངས་སུ་རྫོགས་པ་རྩ་མེད་གཏོང་ཚར་ཡིན། Completely Obliterated ལབ་ཀྱི་འདུག་བ། ཁོ་རང་གི་ཡང་མིན་ན་རྦད་དེ་ལེགས་འགྲུབ་ཆེན་པོ་བྱུང་སོང་། Successful། ད་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཨི་རན་གྱི་ས་ཚིགས་འདི་གསུམ་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱས་ནས་གཏོར་སྐྱོན་ཡོངས་སུ་རྫོགས་པ་བཏབ་ཚར་ཡིན་ཟེར་ནས་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་ཨ་མི་རི་ཀ་སྲིད་འཛིན་གྱིས་ཅི་བཤད་ཀྱི་འདུག་ད་རེས་ཁོ་རང་ཚོ་གིས་དྲག་རྒོལ་བྱེད་སྡོད་ཡ་འདི་གི་དམིགས་ཡུལ་གཙོ་བོ་འདྲ་དེ་ཅི་ཡིན་ཟེར་དུས་ཙམ་པ། ད་སྔོན་མ་ནས་བཤད་བསྡད་པའི་གི་ཨི་རན་ཨི་ཟི་རལ་ཨི་རན་དེའི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཞི་འགྲིག་བྱེད་རོགས་མེད་པའི་སྐད་ཆ་བཤད་རོགས་ཞུ་ཡི་མེད། ད་ཐོབ་བྱ་ཇུས་གཏོང་བྱེད་ཡིན་ཏེ་མཐའ་མ་དེ་ཨ་ནི་ཅིག་དམག་རྒྱག་ན་རེད་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཡིན་པ་ཅིག་བཤད་བསྡད་པ་རེད། གཉིས་པ་དེ་འདྲ་ཡིན་ན་ཨི་རན་རྒྱལ་ཁབ་འདི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་མང་པོ་ཅིག་ལ་མཐོང་ཆུང་དང་ཁྱད་གསོད་བརྙས་བཅོས་བྱེད་བསྡད་པའི་གི་དེ་འདྲ་གི་རྒྱལ་ཁབ་ཅིག་ཡིན་པ། མ་ཟད་པའི་གི་ཨ་ནི་རྒྱལ་ཁབ་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལ་འཇིགས་སྐུལ་རིང་ལུགས་པ་མང་པོ་ལ་དམིགས་བསལ་གྱི་རྒྱབ་སྐྱོར་དང་གོ་མཚོན་གྱི་རོགས་པ་བྱེད་བསྡད་མཁན་ཅིག་དེ་འདྲ་ཅིག་ཡིན་པ། དེ་ཡིན་དུས་ཙམ་པ་རྒྱལ་ཁབ་འདི་ལྟ་བུ་ཅིག་ལ་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཅིག་རག་པ་རག་སོང་བ་ཡིན་ན་འདི་གིས་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཅིག་བཟོ་མི་སྲིད་པ་རྩ་བ་ཉིད་ནས་མིན་པའི་གི་དེ་འདྲ་གི་གནད་དོན་རེད་ཟེར་ནས་རྒྱུ་མཚན་དེ་བཤད་བསྡད་པ་ཆགས་ཡོད་རེད། དེ་བཞིན་གྱི་ཁོ་རང་སྐད་ཆ་ཅི་བཤད་ཡོང་གི་ཟེར་ན་ལོ་ངོ་40་ཙམ་གྱི་རིང་ལ་ཨ་ནི་ཨི་རན་དེ་གིས་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་རྒྱུ་ཟེར་ནས་དེ་འདྲ་གི་ལས་འགུལ་སྤེལ་བ་མ་ཟད་པའི་གི་ཨ་མི་རི་ཀ་དང་དམིགས་བསལ་གྱི་དབུས་ཤར་ཤར་བའི་རྒྱལ་ཁབ་དེ་ཚོ་གི་མི་མང་ཧ་ལས་པ་གི་སྟོང་ཕྲག་མང་པོ་ཨ་ནི་ཅིག་བསད་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་གི་དམག་མི་དེ་འདྲ་མང་པོ་ལ་འབར་མདེལ་རྒྱག་རྒྱུ་དང་ད་དེ་འདྲ་གི་དྲག་རྒོལ་འཇིགས་སྐུལ་རིང་ལུགས་པ་གི་བྱས་ནས་བསད་རྒྱུ་དང་རྨས་རྒྱུ་ཧ་ལས་པ་གི་མང་པོ་བྱུང་ཡོད་པ་དེ་དེ་འདྲ་གི་ཆགས་བསྡད་དུས་ཨི་ཟི་རལ་ཟེར་རྒྱུ་དེ་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཧ་ལས་པ་གི་ཉེས་ཅན་པ་ཅིག་ཡིན་པའི་གི་འདི་འདྲ་གི་གནས་ཚུལ་བཤད་བསྡད་པ་ཡོད་རེད། དེ་བཞིན་གྱི་དམིགས་བསལ་གྱི་2020་ཐམ་པ་ལོ་ལ་ཨི་རན་གྱི་དམིགས་བསལ་གྱི་དམག་དཔོན་གཅིག་ཁོ་ཟམ་སོ་ལོ་མེ་ནེ་ཟེར་ནས་ཁོ་བསད་དགོས་པ་བཤད་གི་ཡོད་རེད་བ། དེའི་གཙོ་བོ་དེ་འདྲ་ཡིན་ན་སྐབས་དེ་དུས་ད་ཨི་རན་གྱི་ཧ་ལས་པ་གི་མི་སེར་སྟབས་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་དུས་ཨ་ནི་ཨ་མི་རི་ཀ་གིས་དྲག་རྒོལ་བྱས་ནས་ཁོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད། ཁོ་བསད་ནས་ཁོ་འདྲ་ཡིན་ན་ཨི་རན་ནང་ལོགས་ཧ་ལས་པ་གི་དམག་དཔོན་ཆེན་པོ་ཡིན་པ་མ་ཟད་ཨ་ནི་ཅིག་ཉེ་སྔོན་རང་ཨི་ཟི་རལ་གྱི་ཐོག་ལ་ཨི་རན་གྱི་འབར་མདེལ་དྲག་རྒོལ་བྱེད་དུས་འབར་མདེལ་དེ་འདྲ་ཅིག་གི་ཐོག་ལ་མིང་ཡིན་ན་ད་ལྟ་གི་དམག་དཔོན་འདི་གི་མིང་བྲིས་ཀྱི་འདུག་བ། ཧ་ལས་པ་གི་རྩ་ཆེན་བརྩི་གི་ཡོད་རེད། དེ་འདི་འདྲ་ཡིན་ན་དམག་དཔོན་འདི་འདྲ་ཡིན་ན་གཙོ་བོ་དེ་འདྲ་བྱེད་བསྡད་མཁན་གྱི་འགོ་ཁྲིད་མཁན་ཅིག་རེད་ཟེར་ནས་དེ་འདྲ་མུ་མཐུད་ནས་བྱེད་འདོད་ཡིན་མིན་ཟེར་ནས་2020་ལོ་ལ་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ལས་ཡུན་མ་རྫོགས་པའི་སྔོན་ལ་ཨ་ནི་དྲག་རྒོལ་བྱས་ནས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་ད་རེས་ཡིན་པ་ཡིན་ན་ཨི་རན་གྱིས་འདི་འདྲ་བྱེད་བསྡད་རྒྱུ་རྩ་བ་ཉིད་ནས་མུ་མཐུད་ནས་ལས་ཀ་དེ་འདྲ་བྱེད་བཅུག་གི་མིན་ཟེར་འདི་བཀག་ཡ་རང་གི་ཆེད་དུ་ཨ་ནི་ཁོ་རང་གིས་ད་ཅིག་ད་རེས་དྲག་རྒོལ་དེ་བྱས་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལས་ཨི་ཟི་རལ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཅི་བཤད་འདུག་ཟེར་ན་ཨ་ནི་ཁོ་རང་གི་ད་རེས་ཀྱི་གཏམ་བཤད་ནང་ལོགས་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ད་ལྟ་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ནི་ཧ་ལས་པ་གི་ཡག་པོ་བཟང་པོ་དེ་ལ་རྟེན་འབྲེལ་ཞུ་གི་ཡོད་ཟེར་དྲག་རྒོལ་ཆེན་པོ་ཕོག་ཡོད་རེད་ཟེར། ཨ་ནི་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་མཉམ་དུ་ལས་ཀ་བྱེད་པའི་ཐོག་ནས་ཨི་རན་ལ་ཁ་གཏད་བཅག་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་ནང་བྱུང་མ་མྱོང་གི་དམིགས་བསལ་གྱི་གནད་དོན་ཅིག་ཡིན་དུས་ཨ་ནི་ཅིག་དམིགས་བསལ་གྱི་ཨི་ཟི་རལ་གྱི་དམག་མི་དེ་ཚོ་ལ་ཅིག་ཐུགས་རྗེ་ཆེ་ཞུ་རྒྱུ་གི་སྐད་ཆ་དེ་འདྲའི་ཁོ་རང་གིས་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཌོ་ནལ་ཊམ་གྱི་མཐའ་མའི་གི་སྐད་ཆ་དེ་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ད་ཨི་རན་དེ་མུ་མཐུད་ནས་ཨ་ནི་དྲག་རྒོལ་བྱེད་ཡག་གི་དེ་འདྲ་བྱེད་རྒྱུ་ཡིན་ག་དང་ཡང་ན་ཞི་བདེ་གི་ཐོག་ནས་ཨ་མི་རི་ཀ་མཉམ་དུ་ལས་རྡུལ་ཕྲན་མཚོན་ཆ་དང་འབྲེལ་གྱི་ཐོག་ནས་ཞི་འགྲིག་བྱེད་རྒྱུ་ཡིན་ཟེར་ནས་དེ་ཁོ་རང་གི་གདམ་ཁ་སྤྲད་ཤག Peace or tragedy ལབ་ཡ་དེའི་ད་གདམ་ཁ་དེ་ཁོ་རང་གིས་སྤྲད་རྒྱབ་པ་དེ་འདྲ་ཞིག་རེད། དེ་ཆབ་སྲིད་ཨི་རན་གྱིས་མོས་མཐུན་མ་བྱས་པ་ད་རུང་མུ་མཐུད་ནས་ཅིག་མགོ་སྒོང་རྫིག་རྫིག་འདྲ་བྱེད་བསྡད་པ་ཡིན་ན་ཨ་མི་རི་ཀ་གིས་ད་ལྟ་ལས་སྡུག་ཚད་ཀྱི་མུ་མཐུད་ནས་དྲག་རྒོལ་བྱས་ནས་མཐའ་མར་དེ་ཨི་རན་གྱི་དམིགས་བསལ་གྱི་ད་ལྟ་གི་སྲིད་དབང་དེ་འདྲ་ཡིན་ན་རྦད་དེ་མགོ་རྟིང་སློག་རྒྱུ་ཡིན་པའི་གི་དེ་འདྲའི་གི་ཌོ་ནལ་ཊམ་གྱིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་སྐད་ཆ་ཅི་བཤད་ཡོང་གི་ཟེར་ན་ད་རེས་ཨ་མི་རི་ཀ་གིས་དངོས་སུ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཡག་པོ་དང་རྗེས་སུ་ཡི་རང་བསྔགས་བརྗོད་ཆེན་པོ་ཡོད། དེ་འདྲའི་གི་སྐད་ཆ་བཤད་པ་མ་ཟད་པའི་གི་ཨ་ནི་ཁོ་རང་གིས་རྒྱུན་པ་ཅི་བཤད་ཡོང་དུས་ཟེར་ན་ཨ་ནི་ངས་སྐད་ཆ་ག་དུས་ཡིན་ན་བཤད་གི་འདུག་ཟེར། ཨ་ནི་བཤད་གི་ཡོད་ཟེར། ཨ་ནི་ཞི་བདེ་ཟེར་རྒྱུ་དེ་ད་དམིགས་བསལ་གྱི་སྟོབས་ཤུགས་ཀྱི་ཐོག་ནས་ཡང་ན་དྲག་པོ་གི་ཐོག་ནས་ཡོང་དགོས་ཡོད་རེད་ཟེར་ནས་དེ་བཤད་ཡོད་འདུག Peace through strength ལོ། དེ་ཡིན་དུས་ཙམ་པ་ད་ད་ལྟ་ཨི་རན་ལ་དགོས་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་དང་པོ་དེ་ཨི་རན་ལ་དགོས་རྒྱུ་དེ་དྲག་པོ་དེ་རེད་ཟེར། ད་དྲག་པོ་དེ་བརྒྱུད་ནས་ཨ་ནི་ཞི་བདེ་བསྐྲུན་ཡ་དེ་རེད་ཟེར་ནས་ཁོ་རང་གིས་དེ་བཤད་གི་འདུག་ད་ཕྱོགས་གཞན་གྱིས་ནས་བཤད་པ་ཡིན་ན་དམིགས་བསལ་གྱི་གུ་ཡངས་ཀྱི་བསམ་བློ་ཅན་དང་ཕུགས་རྒྱང་རིང་པོ་གི་བསམ་བློ་གཏོང་མཁན་གྱི་མི་དེ་འདྲའི་མཁས་པ་དེ་ཚོ་གི་ལྟ་ཕྱོགས་ཀྱི་ཐོག་ནས་ཡིན་ན་དེ་ཁས་ལེན་ཐུབ་ཡ་ཅིག་མ་རེད། རྒྱུ་མཚན་ཅི་ཟེར་ན་དྲག་པོ་གི་ཐོག་ནས་དཀའ་ངལ་ཅིག་སེལ་ཐུབ་པ་ཡིན་ན་དེ་རྒྱུན་རིང་པོ་ཅིག་རྩ་བ་ཉིད་གནས་ཐུབ་ཀྱི་མ་རེད་ཟེར་རྒྱུ་དེ་ལྟ་གྲུབ་དེ་ཁོ་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའི་ཁོ་གི་ད་ལྟ་གི་ཁུར་རྒྱུ་དེ་དྲག་པོ་གི་ཐོག་ནས་ཨ་ནི་ཞི་བདེ་བསྐྲུན་རྒྱུ་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀའི་དམིགས་བསལ་གྱི་དམིགས་ཡུལ་དང་ཡང་ན་ལངས་ཕྱོགས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ཞི་བདེ་ཟེར་རྒྱུ་དེ་དྲག་པོ་གི་ཐོག་ནས་ཡོང་དགོས་ཡ་དེ་ད་རེས་དངོས་སུ་ཨ་མི་རི་ཀ་གིས་འདི་འདྲ་བཤད་རྒྱུ་དེ་ཧ་ཅང་གི་དགའ་པོ་བྱུང་། དྲག་པོ་གི་ཐོག་ནས་ད་ལྟ་དྲག་པོ་བྱས་ནས་དེ་ནས་ད་དབུས་ཤར་རྒྱལ་ཁབ་ནང་ལོགས་ཞི་བདེ་བསྐྲུན་རྒྱུ་ཡིན་ཟེར་ནས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་གི་འདུག་ད་ ད་འོ་ན་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་སྐད་ཆ་ཅི་བཤད་དགོས་འདུག་ཟེར་དུས་ཙམ་པ། ཌོ་ནལ་ཊམ་ཕུ་བཤད་པ་ནང་བཞིན་གྱི་ད་ལྟ་ཨི་རན་ནང་ལ་ཡོད་པའི་གི་དམིགས་བསལ་གྱི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་ས་ས་ཚིགས་དེ་ཚོ་ཚང་མ་གཏོར་སྐྱོན་གཏོང་ཚར་ཡིན། གཏོར་རྒོལ་གཏོང་ཚར་ཡིན་ལབ་ཀྱི་འདུག་བ། ཁོ་རང་གི་རྦད་དེ་ཨ་མི་རི་ཀ་གི་ད་རེས་ཀྱི་དམག་གི་ལས་འགུལ་དེ་འདྲ་ཡིན་ན་ཧ་ལས་པ་གི་ལེགས་གྲུབ་ཆེན་པོ་བྱུང་སོང་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་ཨི་རན་གྱི་ངོས་ནས་ཅི་བཤད་ཀྱི་འདུག་ཟེར་ན། ཨ་ནི་ཨི་རན་གྱིས་ད་ཌོ་ནལ་ཊམ་ཕུ་གི་འཇིགས་སྐུལ་དེ་ལ་རྩ་བ་ཉིད་ནས་མ་ཉན་པ་མ་ཟད་པའི་གི་ཨི་རན་གྱིས་ཕར་ཅི་ཟེར་གི་རེད་གོ། ཨ་མི་རི་ཀ་ལ་ད་ཉེན་བརྡ་ཤུགས་ཆེན་པོ་གཏོང་བཞག་ཉེན་བརྡ་གཏོང་རྒྱུ་དེ་ག་པར་གཏོང་འདུག་ཟེར་དུས། ག་འདྲ་ཟེར་གཏོང་འདུག་ཟེར་དུས་ཙམ་པ། ད་ཨི་རན་གྱི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་མི་སེར་ཡིན་ན་རེད། ཡང་ན་ཨ་མི་རི་ཀ་གི་དམག་མི་ཡིན་ན་རེད། སུ་དང་གང་འདྲ་ཅིག་ཡིན་པ་ཡིན་ན། ད་དེ་ཚོ་ཚང་མ་སུ་འདྲ་ཅིག་ཡིན་ན་བསད་རྒྱུ་ལ་ཨི་རན་གྱིས་ད་དམིགས་ཡུལ་དང་པོ་དེ་ལས་འགུལ་བྱུང་རྒྱུ་ཟེར་གི་རེད་བ། དེ་འདྲ་ཡིན་པ་མ་ཟད་པའི་གི་མཚོ་ཐོག་དང་གྲུ་གཟིངས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་ལ་དྲག་རྒོལ་བྱེད་རྒྱུ་མ་ཟད་པའི་གི་མཚོ་གྲུ་ཕར་ཚུར་འགྲོ་ས་གི་དམིགས་བསལ་གྱི་ད་གྲུ་གཟིངས་བབས་ཚུགས་དང་དེ་འདྲ་བཀག་འགོག་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་ཤུགས་ཆེན་པོ་བྱེད་རྒྱུ་ཡིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དགྲ་ལན་བྱེད་རྒྱུ་ཡིན་ཟེར་ནས་ཨི་རན་གྱིས་ད་ཅིག་ཨ་མི་རི་ཀ་ལ་ལན་འདེབས་ཆེན་པོ་ཅིག་སྤྲད་ཤག་དེ་ཡིན་དུས་ཙམ་པ་དམིགས་བསལ་གྱི་ཨ་མི་རི་ཀ་ད་ལྟ་རྒྱལ་ས་ཝ་ཤིང་ཊོན་རེད། དེ་བཞིན་གྱི་ནིའུ་ཡོག་གི་དེ་ཚོ་ནང་ལོགས་ལ་ད་ཅིག་མི་མང་དེ་ཚོ་བདེ་འཇགས་དང་དེ་འདྲ་གི་ཐོག་ནས་ཨི་རན་གྱིས་དྲག་རྒོལ་བྱ་སྲིད་པའི་གི་ཐོག་ནས་དམིགས་བསལ་གྱི་ཉེན་བརྡ་ཤུགས་ཆེན་པོ་གཏོང་དགོས་ཡག་གི་གནས་སྟངས་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅན་དུ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་མི་རི་ཀ་བཤད་པ་ནང་བཞིན་གྱི་ད་རེས་ཀྱི་ས་ཚིགས་དེ་ཚོ་དྲག་རྒོལ་ཆེན་པོ་གཏོང་ཡིན་ཟེར་དུས། ཨ་ནི་ཁོ་རང་ཚོ་གི་ཕི་ནང་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་ས་གི་དམིགས་བསལ་གྱི་ད་ལྟ་ཡུ་རེ་ནམ་ལབ་ཡ་གཏེར་རྫས་དེ་འདྲ་དང་ད་གཞན་པ་དེ་བཟོ་ཡག་གི་དམིགས་བསལ་གྱི་འཕྲུལ་ཆས་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་གཏོར་སྐྱོན་གཏོང་ནས་རྦད་དེ་རྩ་མེད་འགྲོ་ཚར་ཟེར་ན། ཨི་རན་གྱི་བཤད་སྲོལ་ལྟ་བ་ཡིན་ན་རྩ་བ་ཉིད་ནས་དེ་འདྲ་ཅིག་ཁས་ལེན་བྱེད་ཀྱི་མི་འདུག་ད་ཨ་མི་རི་ཀ་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་དེ་ཚོ་ཚང་མ་གཏོར་རྒོལ་ཞེ་པོ་ཅིག་གཏོང་ཚར་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་ཨི་རན་གྱིས་ཅི་བཤད་ཀྱི་འདུག་ཟེར་ན། ཨ་མི་རི་ཀ་གིས་དྲག་རྒོལ་མ་བྱས་པའི་སྔོན་ནས་ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་ནི་ས་ཆ་ད་ལྟ་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་ཏེ། ཡང་ན་རྡུལ་ཕྲན་གྱི་རིགས་བཟོ་སྐྲུན་བྱས་ཏེ་ཟེར་གི་ས་ཆ་འདི་ནང་ལ་ཡོད་པའི་གི་དམིགས་བསལ་གྱི་ལས་སྣོན་མ་བྱས་པ་གི་ད་ག་རེ་ལབ་དགོས་རེད། ཐོན་ཟོག་ཡོད་རེད་བ། རོ་མེ་ཊི་རི་ཡལ་ཟེར་ད་ལྟ་གི་ཡུ་རེ་ནམ་དེ་ཚོ་དང་ཨ་ནི་ཅིག་འཕྲུལ་ཆས་ད་དེ་འདྲ་གི་རིགས་དེ་འདྲ་བཟོ་ས་ཡོད་རེད་བ། དེ་ཚོ་ཚང་མ་དེ་ས་ཆ་བདེ་འཇགས་བྱེད་ས། བདེ་འཇགས་ཧ་ལས་པ་གི་ཆེན་པོ་ཡོད་ས་དེ་འདྲ་ཅིག་ལ་ངོ་མ་ནས་སྤོ་ཚར་ཡིན་ཟེར། ད་ལྟ་འདི་ནང་ལ་ཧ་ལམ་མ་སོང་ན་ག་གེ་ཅིག་མེད་པ་ཡོད་པ་ཡིན་ན་ཀྱང་དེ་ཚོ་དེ་ཙམ་གྱི་བེད་སྤྱོད་ཆེན་པོ་མེད་པའི་གི་དེ་འདྲ་རྐྱང་རྐྱང་རེད་མ་གཏོགས། གཞན་པ་བེད་སྤྱོད་ཆེ་རིགས་བྱེད་ས་གི་གནད་འགག་ཆེ་རིགས་བྱེད་ས་དེ་ས་ཆ་བདེ་འཇགས་ཅིག་ལ་སྤོ་ཚར་ཡིན། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཚོ་ཚང་མ་ཨ་ནི་ད་ག་རེ་ལབ་དགོས་རེད། བེད་མེད། ཡང་ན་དྲག་རྒོལ་བྱེད་རྒྱུ་གི་དེ་ཚོ་ཚང་མ་ཨ་ནི་ལམ་ལྷོང་གང་ཡང་ཅིག་བྱུང་ཡོད་མ་རེད་ཟེར་ནས་ཨི་རན་གྱིས་ད་སྐད་ཆ་དེ་བཤད་གི་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ཅི་བཤད་འདུག་ཟེར་ན། ད་རེས་ཨ་མི་རི་ཀ་གི་དམིགས་བསལ་གྱི་ཧྥོ་ཌོ་ལབ་ཡ་དེ་དང་ད་གཞན་པ་གི་ས་ཚིགས་གཉིས་ལ་དྲག་རྒོལ་བྱས་ཡོང་དུས་ཙམ་པ། འདི་ཚོ་གི་དྲག་རྒོལ་འདི་ཚོ་གི་ཡིན་ན་ད་ལྟ་གི་ས་འོག་ལ་འཛུལ་ཡ་གི་དམིགས་བསལ་གྱི་ད་ཅིག་ས་འོག་ལ་ཁོ་རང་ཚོ་གི་བཟོ་སྐྲུན་བྱེད་ས་དེ་ཚོ་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་དེ་ཚོ་གི་དམིགས་བསལ་གྱི་ཡར་འཛུལ་ས་གི་སྒོ་དང་། ཨ་ནི་ཅིག་དམིགས་བསལ་གྱི་ཡར་འཛུལ་ས་གི་སྒོ་དང་དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་སྦུག་ལམ་དེ་འདྲ་ཡོད་རེད་བ། ཡང་ནང་ལོགས་རྦད་དེ་འཛུལ་ས་གི་ད་དེ་ཚོ་ཁ་ཤས་ཀྱིས་གཏོར་རྒོལ་གཏོང་ཡ་རེད་མ་གཏོགས་པའི་གི་ནང་ལོགས་ཀྱི་རྦད་དེ་ཁོ་རང་ལྟེ་གནས་དེ་འདྲ་གང་ཡང་ལ་ཨ་ནི་གཏོར་རྒོལ་ཐུབ་ཡི་མེད་ཚུལ་གྱི་དེ་འདྲ་གི་ཨི་རན་གྱི་ངོས་ནས་གནས་ཚུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཕྱོགས་གཉིས་ཀྱི་འགལ་ཟླ་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་དངོས་སུ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ད་ཧ་ཅང་གི་ཛ་དྲག་ཆེན་པོ། ད་དུས་ཡུན་མང་པོ་ལ་སྒུག་བསྡད་པའི་གི་འཛམ་བུ་གླིང་གི་ད་དོ་སྣང་ཆེན་པོ་དང་སེམས་ཚོར་ཆེན་པོ་བྱེད་དགོས་ཡ་གི་གནད་དོན་ཅིག་སྔོན་མ་ནས་རེད་བསྡད་རྒྱུ་དེ་ད་ད་རེས་དངོས་སུ་ཨ་མི་རི་ཀ་གིས་འགོ་བཙུགས་ནས་ད་དྲག་རྒོལ་བྱེད་པའི་གི་དེ་འདྲ་གི་རེད་བསྡད་དུས། ད་འདི་ལ་འཛམ་བུ་གླིང་གི་ཨ་མི་རི་ཀ་ནང་ལོགས་ལ་ཡིན་ན་ཌོ་ནལ་ཊམ་གྱིས་ད་ལྟ་གི་དམག་རྒྱག་རྒྱུ་འདི་ལ་ཧ་ལས་པ་གི་ངོ་རྒོལ་ཆེན་པོ་བྱེད་མཁན་དེ་འདྲ་ཡོད་ལེ་རེད། དེ་བཞིན་གྱི་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་ལེ་རེད། ཨ་ནི་ཁ་ཤས་ཀྱིས་ལབ་པ་ཡིན་ན་ད་ཨ་མི་རི་ཀ་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་2003་ལོ་ལ་ཨི་རག་གི་ནང་ཨ་མི་རི་ཀ་གི་ནོར་འཁྲུལ་ཅན་གྱི་དྲག་རྒོལ་བྱེད་རྒྱུ་འདི་དང་ཨ་ནི་ཕྱོགས་གཅིག་པ་འདྲ་ཅིག་ཡོང་གི་རེད་ཟེར་མཇུག་འབྲས་གང་ཅག་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོ་གི་ཡིན་ན་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་བྱེད་རྒྱུ་ཡིན་ན་ཧ་ལས་པ་གི་ད་ཅིག་ཉེན་ཚབས་དང་དེ་བཞིན་གྱི་མཇུག་འབྲས་ཧ་ཅང་གི་ངན་པ་ཅིག་ཡོང་གི་ལ་ལྟ་ཤོག་ཡོད་པ་མ་ཟད་པའི་གི་ད་དེ་ལ་མང་པོ་ཅིག་གི་རེ་སྐུལ་གི་ཐོག་ནས་ད་གང་ཡ་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཅིག་དམག་འཁྲུག་རྒྱ་ཆེ་མི་འགྲོ་ལ་ད་རུང་ཨ་ནི་ཅིག་ཕྱོགས་ཡོངས་ནས་བསམ་བློ་གཏོང་དགོས་ཀྱི་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡིན་ན་ད་ད་རེས་ཀྱི་ཨ་མི་རི་ཀ་གི་དངོས་སུ་དམག་རྒྱག་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ངེས་པར་དུ་དམག་དེ་ད་རྒྱ་ཆེ་ཇེ་ཆེར་མི་འགྲོ་ཡ་ལ་ཨ་ནི་ཅིག་ཕྱོགས་གང་ཅིག་གི་ཐོག་ནས་ངེས་པར་དུ་ཐག་གཅོད་གཏོང་དགོས་རྒྱུ་ཟེར་ནས་སྐད་ཆ་དེ་འདྲ་བཤད་བསྡད་ལེ་རེད། དེ་ཡིན་པ་ཡིན་ན་ད་ལྟ་གི་དངོས་སུ་དམག་ནང་ལ་ཞུགས་མཁན་གྱི་རྒྱལ་ཁབ་ཁོ་རང་ཚོ་ལ་ཆ་མཚོན་པ་ཡིན་ན་དམག་དེ་ཇེ་སྡུག་ཇེ་ངན་ཅིག་རེད་མ་གཏོགས་པའི་གི་ཅིག་བཟང་བའི་ཆ་ནས་དམག་དེ་རྒྱ་ཆེ་མི་འགྲོ་ཡ་གི་དེ་འདྲ་གི་གནད་དོན་གང་ཡང་ཅིག་མཐོང་གི་མེད་པའི་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པ་དེ་འདྲ་གི་གནད་དོན་ཆགས་ནི་ལ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་ནས་སོན་ཟིན་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།